The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་2དང་ཕྱི་ལོ་2022ཀྱི་ཕྱི་ཟླ་6པའི་ཚེས་1གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་སེམས་དཔས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཕགས་མཆོག་སྤྱན་རས་གཟིགས་ཀྱི་དབང་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་མཛད་པའི་གནས་ཚུལ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་པ་ལྕམ་མི་ཤེལ་བྷེ་ཤ་ལེཊ་གྱིས་རྒྱ་ནག་གི་ནང་ལ་གཟིགས་སྐོར་དུ་ཕེབས་ཏེ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་གསལ་བསྒྲགས་ཤིག་སྤེལ་བ་དེ་དང་། དེ་བཞིན་བོད་དོན་སྐོར་ལ་གླེང་བ་དེའི་ཐད་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དགོངས་ཚུལ་གསུངས་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཉེ་ཆར་མེ་མདའི་གནོད་སྐྱོན་ཚབས་ཆེ་བྱུང་བའི་ས་གནས་དེ་ལ་གཟིགས་སྐོར་དུ་ཕེབས་པའི་སྐོར་སོགས་ཞུ་རྒྱུ་ཡིན་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མི་ན་གཞོན་གཙོ་བོར་གྱུར་པའི་སྐལ་ལྡན་ཆོས་ཞུ་བ་རྣམས་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་དབང་དང་དེ་ནང་བཞིན་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་ཉིན་གཉིས་མཛད་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། དེ་རིང་ཕྱི་ཟླ་6པའི་ཚེས་1རེས་གཟའ་ལྷག་པའི་ཉིན་ནས་བོད་རིགས་གཞོན་སྐྱེས་རྣམས་ལ་དམིགས་ཏེ་ཐུགས་རྗེ་ཆེན་པོའི་བཀའ་དབང་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་ཉིན་གཉིས་ཀྱི་ཆོས་འབྲེལ་དབུ་འཛུགས་མཛད་གནང་བ་དང་སྦྲགས། ཆོས་འབྲེལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཐུགས་རྗེ་བྱིན་རླབས་རྒྱང་རིང་དུ་ཡོད་མ་རེད། ངས་དེ་ནས་སྡོད་ས་རྒྱ་གར་ལ་བསྡད་ནས་ཀང་ར་ཌི་སི་ཊིག་དེ་བསྡད་ཀྱི་ཡོད་རེད་དེ། བསམ་བློའི་ནང་ལ་ཡང་སྤྱིར་ཁམས་གསུམ་གྱི་སེམས་ཅན་ཐམས་ཅད། ཡང་སྒོས་འཛམ་བུ་གླིང་འདིའི་སྒང་གི་སེམས་ཅན་ཚོ། བྱེ་བྲག་ཏུ་བོད་གངས་ཅན་ལྗོངས་ཀྱི་ཨ་ནི་སེམས་ཅན་ཚོ་ངས་རྟག་པར་སེམས་ནང་དྲན་བསྡད་ཀྱི་ཡོད། བྱས་ཙང་ཀ་ཨ་ནི་ད་དེ་རིང་དེ་ཐུགས་རྗེ་ཆེན་པོའི་དབང་བྱེད་དུས་ཙ་ནས་ཨ་ནི་བོད་ཀྱི་མིག་འོག་ལ་བཅུག་ཡག་གཙོ་བོ་རུ་དེ་ད་ག་དངོས་སུ་ཡོད་བསྡད་པའི་ཁྱེད་རང་ཚོ་ཨ་ཅང་ཅང་དེ་ཨ་ནི་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་མཐའ་གཅིག་ཏུ་ཞིག་གི་དད་པ་དང་དམ་ཚིག་གཡོ་མེད་པ་ཞིག་ཡོད་པ་དེ་ནི་ངའི་མིག་འོག་ལ་གཙོ་བོ་ཞིག་བཅུག་གི་ཡོད། དེ་ནས་ཨ་ནི་རྒྱ་རིགས་གྲོགས་པོ་མང་པོ་ཅིག་ང་དགའ་པོ་བྱེད་ཀྱི་ནང་ཆོས་ལ་དོ་སྣང་བྱེད་ཀྱི་ཡོད་རེད། ས་དེ་ཡི་དེ་མིག་འོག་ལ་བཅུག་བྱས་དབང་འདུག་བྱས་ཡིན་ད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་ཚོས་ཚད་མ་རིག་པར་དོ་སྣང་བྱེད་དགོས་པའི་བཀའ་སློབ་འདི་ལྟར་སྩལ་གནང་སོང་། བྱས་ཙང་ཚན་རིག་པ་མཁས་པ་དེ་འདྲས་ང་མང་པོ་ཐུག་གི་ཡོད་རེད། ཨ་ནི་ང་ཚོས་རིག་པའི་ཐོག་ནས་འདུག་སེ་དཔྱད་ཡོང་དུས་ཙ་ནས་ཨ་ནི་འགལ་འདུ་དེ་འདྲས་ཡོང་དུས་ཙ་ནས་ཨ་ནི་ཁོ་ཚོ་སྐད་ཆ་བཤད་ནས་ཨོ་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད་ཟེར་ཙ་ནས་ཨ་ནི་ཁ་ཁ་ལ་བསྡད་ཀྱི། ང་ཚོས་རིག་པ་དེ་ཞེ་པོ་ཅིག་རེད་ཤག་མཚན་ཉིད་ལབ་ཡ་དེ་ཞེ་པོ་ཅིག་རེད་ཤག་བྱས་ཙང་ང་ཚོ་བོད་པའི་ཕྲུ་གུ་ཚོས་ཡིན་གཅིག་མིན་གཅིག་མཚན་ཉིད་ཀྱི་བོད་སྐད་དུ་ཚད་མ་རིག་པའི་འགྲོ་སྟངས་འདི་ཡིན་གཅིག་མིན་གཅིག་དོ་སྣང་བྱ་དགོས་རེད། ཤེས་སོང་། ད་རེས་ཀྱི་གསུང་ཆོས་ཐོག་མཐོ་སློབ་ཁག་གི་སློབ་མ་དང་བོད་ཁྱིམ་གྱི་འཛིན་གྲྭ་9པ་ཡན་གྱི་སློབ་མ་900ལྷག་དང་། རྡ་ས་ནང་ཆོས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་100ལྷག་ཡོད་པ། རྡ་ས་ནང་ཆོས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། དེ་བཞིན་འདི་ཚེས་2ཆོས་འབྲེལ་ཉིན་གཉིས་པའི་ཐོག་དངོས་གཞིའི་བཀའ་དབང་གནང་རྒྱུ་བཅས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཉེ་ཆར་ཕྱི་ཚེས་30ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཝེ་ཏི་ནམ་གྱི་སྨན་པ་དང་སློབ་ཕྲུག་དེ་བཞིན་ཤེས་ཡོན་ཅན་སོགས་མི་གྲངས་160ལྷག་ཙམ་ཞིག་ལ་མཇལ་ཁ་དང་བཀའ་སློབ་གནང་བའི་རྗེས་སུ། དད་ལྡན་པ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འདི་དག་གིས་དེང་སྐབས་འཛམ་གླིང་སྤྱི་དང་དམིགས་བསལ་མི་ཚེའི་ནང་ལ་དཀའ་ངལ་འཕྲད་པའི་སྐབས་ལ་གདོང་ལེན་བྱེད་རྒྱུར་ཕན་རླབས་ཆེན་པོ་ཡོང་གི་འདུག་ཅེས་གསུངས་ཡོད་པ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འདི་ཚེས་30ཉིན་ཝེ་ཏི་ནམ་གྱི་ཚོང་དོན་མི་སྣ་དང་སྨན་པ། ཤེས་ཡོན་ཅན་གྱི་མི་སྣ། གསར་འགོད་པ། སྒྱུ་རྩལ་བ། སློབ་ཕྲུག་སོགས་དད་ལྡན་མི་གྲངས་168ལ་མཇལ་ཁ་སྩལ་གནང་མཛད་ཡོད་པ་རེད། མཇལ་ཁ་གྲུབ་རྗེས་ད་རེས་ཀྱི་མཇལ་ཁ་དང་འབྲེལ་བའི་སྐོར་ལ་མཇལ་བཅར་བའི་ཁོངས་ནས་ཝེ་ཏི་ནམ་ནས་ཡིན་པ་སྐུ་ཞབས་པ་ཧྥིན་སན་ལགས་ཀྱིས། Through the difficult time, we learn that the teaching of the Dalai Lama is very powerful. ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་དཀའ་སྡུག་གི་དུས་ཚོད་དེའི་ནང་། ང་རང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ནུས་པ་ཆེན་པོ་ཞེ་དྲག་ཡིན་པ་ང་རང་ཚོས་ཤེས་ཡོད་རེད། དེ་བཞིན་མཇལ་ཁའི་ཁོངས་ནས་བུད་མེད་ཌག་ཌི་ཐུ་ཧོ་ལགས་ཀྱིས། To see His Holiness Dalai Lama now is a good health. དེ་རིང་མཇལ་ཁའི་སྐབས་སྐུ་མདུན་སྐུ་ཁམས་གསལ་ཐང་ཐོག་མཇལ་རྒྱུ་བྱུང་བ་ཧ་ཅང་དགའ་པོ་བྱུང་། ༸གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་པའི་སྨོན་ལམ་འདེབས་ཀྱི་ཡོད། དེ་རིང་སྐུ་མདུན་གྱིས་བཀའ་སློབ་མང་པོ་ཞེ་དྲག་གནང་སོང་། ཡིན་ན་ཡང་ནང་དོན་གཙོ་བོ་ བྱམས་སྙིང་རྗེ་སྐྱེ་སྟངས་དང་། བདེ་སྐྱིད་ཀྱི་འཚོ་བ་སྐྱེལ་སྟངས། དེ་བཞིན་འཛམ་བུ་གླིང་སྤྱི་ཡོངས་ཀྱི་རང་དབང་དང་བདེ་སྐྱིད་ལ་བསམ་བློ་གཏོང་དགོས་པའི་བཀའ་གནང་སོང་ཞེས་གསུངས་གནང་སོང་། གཞན་ཡང་སུའི་ཌེན་ནང་སློབ་སྦྱོང་གནང་བཞིན་པ་ཐེ་རི་ཝིམ་ལགས་ཀྱིས། Tibetan people living here, I see the people Kora and བོད་མི་མང་པོ་ཞིག་རྡ་རམ་ས་ལར་བསྡད་ནས་འཚོ་བ་སྐྱེལ་གྱི་འདུག་ཁོ་རང་ཚོ་སྐོར་ར་ལ་འགྲོ་བ་དང་། གཉོམ་ཆུང་གི་འཚོ་བ་སྐྱེལ་སྟངས་སོགས་ཀྱིས་ང་རང་ལ་བག་ཆགས་ཟབ་མོ་ཞེ་དྲག་བྱུང་། རྗེས་ལ་ང་རང་སླར་ཡང་རྡ་རམ་ས་ལར་ཡོང་ནས་བོད་མིའི་རྒྱུན་ལྡན་གྱི་འཚོ་བ་སྐྱེལ་སྟངས་དང་ཡུལ་གོམས་གཤིས་ལུགས་དེ་འདྲའི་སྐོར་ལ་ལྟད་མོ་ཞིག་བཟོས་ནས། བོད་མིའི་གཤིས་ཀ་དང་དད་མོས་ཀྱིས་སོ་སོའི་མི་ཚེའི་ནང་ཤུགས་རྐྱེན་ཇི་ལྟར་ཐེབས་ཀྱི་ཡོད་མེད་ཡུ་རོབ་ཁུལ་གྱི་མི་མང་ལ་སྟོན་དགོས་བསམ་གྱི་ཡོད་ཅེས་གསུངས་གནང་སོང་། གཞི་རྩའི་མཇལ་བཅར་བ་དེ་དག་གིས་ཟླ་བ་6་པའི་ཚེས་1་དང་2་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་ཀྱི་བཀའ་དབང་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་གནང་བའི་སྐབས་སུ་ཡང་གསུང་ཆོས་ཞུ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་གཙོ་འཛིན་ལྕམ་མི་ཤེལ་བྷེ་ཤ་ལེཊ་གྱིས། ཉེ་ཆར་རྒྱ་ནག་གི་ནང་ལ་ཉིན་དྲུག་གི་གཞུང་འབྲེལ་གཟིགས་སྐོར་ཞིག་གནང་བ་འདི་ནི། ལོ་ངོ་17་གྱི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དབུ་ཁྲིད་ཞིག་གིས་རྒྱ་ནག་གི་ནང་ལ་གཟིགས་སྐོར་གནང་བ་ཐེངས་དང་པོ་དེ་ཡིན་པ་དང་། ལྕམ་བྷེ་ཤ་ལེཊ་གྱིས་རྒྱ་ནག་གི་ནང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། དེ་བཞིན་བོད་དོན་སྐོར་ལ་གླེང་སློང་གནང་ཡོད་པ་སོགས་ཀྱི་སྐོར་ལ། འདི་ག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དགོངས་ཚུལ་གསུངས་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་གྱི་ལས་སྣེ་བཟུང་མཁན་ཞིག་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྐོར་སྐྱོད་ལོ་ངོ་17་ནང་ཐེངས་དང་པོ་ཕེབས་པའི་མཐའ་མར། རྒྱ་ནག་ནས་ལྕམ་མི་ཤེལ་བྷེ་ཤ་ལེཊ་ཀྱིས་གསར་འགོད་གསལ་བསྒྲགས་གནང་བའི་སྐབས་ལ་བོད་སྐོར་ལ་འདི་ལྟར་གསུངས་འདུག། On the Tibet Autonomous Region, it is important that linguistic, religious and cultural identity of Tibetans be protected. ཁོང་གིས་བོད་རང་སྐྱོང་ལྗོངས་ནང་བོད་མིའི་སྐད་ཡིག་དང་ཆོས། རིག་གཞུང་གི་ངོ་བོ་སྲུང་སྐྱོབ་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་མི་རྣམས་ལ་སོ་སོའི་ཆོས་ཕྱོགས་ཀྱི་མི་ཚེ་རང་དབང་ངང་ཆ་ཚང་ལོངས་སུ་སྤྱོད་བཅུག་དགོས་ལ། གྲོས་མོལ་ཡང་ཡོང་བཅུག་དགོས་ཞེས་གསུངས་འདུག། And stress the importance of children learning in their own language and culture. ལྕམ་མི་ཤེལ་བྷེ་ཤ་ལེཊ་ཀྱིས་བོད་སྐོར་གྱི་ཚིག་འབྲུ་གཉིས་པའི་ནང་རྒྱ་ནག་གཞུང་དང་མཉམ་དུ་བོད་པའི་ཕྲུ་གུའི་སློབ་གསོའི་སྲིད་བྱུས་སྐོར་གྲོས་བསྡུར་བྱས་པའི་སྐབས་ལ། ཕྲུ་གུ་རྣམས་ལ་སོ་སོའི་སྐད་ཡིག་དང་རིག་གཞུང་དེ་ནང་མི་དང་སྤྱི་ཚོགས་ནང་ལ་སྦྱོང་བཅུག་རྒྱུ་ནན་བཤད་གནང་ཡོད་ཅེས་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་གི་བཀའ་འདྲིར་ལན་གནང་པའི་སྐབས་ལ། ལྕམ་མི་ཤེལ་གྱིས་བོད་སྐོར་གླེང་བ་དེ་ཡར་རྒྱས་ཀྱི་རྣམ་པར་བརྩིས་འདུག། མོ་རང་འགན་བཞེས་ཤུལ་རིང་ལ་ཡ་བོད་ཟེར་ཡ་དེ་རྩ་བ་ཉིད་ནས་བསྒྲགས་གཏམ་དང་དེ་ཚོ་ནང་སྤེལ་མྱོང་ཡོད་མ་རེད། དེ་ཡིན་ཙང་ད་རིང་ཉུང་མཐའ་ལ་ཡ་ཅིག་རྒྱ་ནག་ཕྱིན། ཤར་ཏུར་ཀི་སི་ཐན་ཕྱིན་བྱས་ནས་བོད་ཀྱི་གནད་དོན་སྐོར་ལ་ཡ་ད་རིང་བསྒྲགས་གཏམ་དེ་ནང་ལ་ཡ་བཤད་པ་ཙམ་ཅིག་གིས་ཁོ་ཡར་རྒྱས་ཀྱི་རྣམ་པ་ཅིག་རེད་བསམ་གྱི་འདུག། དེ་ཡིན་ཙང་ད་ཁོ་བཤད་པ་ཙམ་དུ་མ་ཡིན་པའི་གི་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ག་རེ་ཆགས་ཀྱི་ཡོད་ནའི་དེ་གས་དེ་གཞི་བཞག་བྱས་ནས་ཅིག་གི་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡ། ལྷག་པར་དུ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡ་བོད་ནང་ལོགས་ལ་དཀའ་ངལ་འཕྲད་བསྡད་པ་དེ་གས་དེ་སྒང་ལ་ཡ་ཐེ་བྱུས་བྱས་བྱས་ཨ་ནི་དཀའ་སེལ་ཐབས་ལམ་སྟོན་ཐུབ་དགོས་ཡ་དེ་དང་ད་དེ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་བསམ་འདུག། འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་ལྕམ་མི་ཤེལ་བྷེ་ཤ་ལེཊ་ཀྱི་སྐོར་སྐྱོད་དེ་ནི་ཞིབ་འཇུག་རང་བཞིན་མ་ཡིན་པར། རྒྱ་ནག་གཞུང་དང་འབྲེལ་ལམ་འཛུགས་རྒྱུའི་གོ་སྐབས་ཤིག་ཆགས་ཡོད་རེད་ཅེས་གསུངས་འདུག། ཁོང་གིས་བོད་རང་སྐྱོང་ལྗོངས་ཟེར་བ་ཙམ་ལས་བོད་མི་ཡོད་སའི་ས་གནས་ཚང་མའི་གནས་སྟངས་ཁྱབ་པ་གསུངས་མེད་པ་མ་ཟད། བྱེ་བྲག་པའི་གྱོད་དོན་ཛ་དྲག་ཆགས་པའི་སྐོར་ལ་གསུངས་མེད་པ་རེད། འོན་ཀྱང་རྒྱ་ནག་ལ་མ་ཕེབས་པའི་སྔོན་ལ་འབྲེལ་ཡོད་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་དང་སྤྱི་ཚོགས་ཀྱི་འགོ་ཁྲིད་དང་ཚོགས་པ་ཁག་དང་འབྲེལ་བ་བྱུང་གསུངས་པ་ལྟར། བོད་མིའི་སྒྲིག་འཛུགས་དང་ཡང་འབྲེལ་བ་བྱུང་འདུག། དེ་སྔོན་ནས་བཀའ་མོལ་ཡོང་བསྡད་ཡོད་རེད། གཅིག་ནས། གཉིས་ནས་ད་ལྟ་གྲོས་ཚོགས་ནང་ལ་གྲོས་ཆོད་བཞག་ཡོད་རེད། བཀའ་མོལ་མང་པོ་བྱུང་བ་རེད། དེ་ཡིན་ཙང་ཕྱི་དྲིལ་ལས་ཁུངས་ཀྱིས་ཨ་ནི་མི་ཤེལ་བྷེ་ཤ་ལེཊ་ཁོ་རང་གི་ལས་ཁུངས་ལ་ཡང་ང་ཚོས་ཕྱག་བྲིས་ཕུལ་བྱས་འབྲེལ་བ་དེ་འདྲ་ཞུས་པ་རེད། དེ་ཡིན་ཙང་དེ་ལས་དཀའ་ངལ་སླེབས་ཡ་ཚོའི་དུས་ཚོད་ཏོག་ཙམ་འགོར་བྱས་ཨ་ནི་ལམ་སང་ཅིག་གསལ་བསྒྲགས་མ་བྱེད་རོགས་བྱེད་ཟེར་ཡ་ཚོ་དེ་འདྲ་དང་དོགས་ཟོན་འདྲ་བོ་ཞིག་མང་པོ་ཞིག་གང་ལྟར་རྒྱ་ནག་ལ་གཏུགས་ཡོང་དུས་ཙམ་པ་གནད་དོན་ག་རེ་ཡིན་པ་ཡིན་ནའི་ཁོང་ཚོ་དོགས་ཟོན་མང་པོ་ཞེ་པོ་ཞིག་ཆགས་བསྡད་འདུག་དེ་བྱས་རྗེས་ག་ཅིག་ཚུར་ཅིག་ལན་སྤྲད་ཡ་དང་ཨ་ནི་ཁོ་རང་ཚོའི་ལས་ཁུངས་ད་ཐད་ཀར་རང་མ་རེད། ཡིན་ནའི་འདི་ཁུལ་གྱི་འགན་འཁྱེར་མཁན་ལས་བྱེད་ཚོས་ང་ཚོ་ཚུར་ཕྱི་དྲིལ་ལས་ཁུངས་འབྲེལ་བ་བྱས་རྗེས་ཕྱི་དྲིལ་བཀའ་བློན་དང་འབྲེལ་ཡོད་ལས་བྱེད་ཕ་གི་དོན་གཅོད་ཀྱི་ལས་བྱེད་དང་འདུག་བྱས་རྗེས་ཁོ་རང་ཚོ་ཕར་ཚུར་གོ་བསྡུར་བྱུང་ཡོད་རེད་ཞེས་ཞུ། བདུན་ཕྲག་སྔོན་མར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་ལྕམ་མི་ཤེལ་བྷེ་ཤ་ལེཊ་ཀྱིས་རྒྱ་ནག་ནང་ནས་དམིགས་བསལ་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གཙོས་པའི་རྒྱ་ནག་ལ་ཉིན་དྲུག་རིང་སྐོར་སྐྱོད་ལ་ཕེབས་སྟངས་ཀྱི་ཆ་ནས་རང་དབང་མེད་པར་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པ་དང་མཉམ་དུ་རྒྱལ་སྤྱིའི་གསར་འགོད་པ་ཁྲིད་མེད་པ། བོད་ལ་མ་ཕེབས་པ་སོགས་ལ་བརྟེན་ནུབ་ཕྱོགས་རྒྱལ་ཁབ་ཁག་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཚོས་སྐྱོན་བརྗོད་བྱས་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་གི་འགན་དབང་བཞེས་པ་ནས་བཟུང་། ཉེ་ཆར་ཕྱི་ཚེས་31་གི་ཉིན་མོ་རྒྱ་གར་ལྷོ་ཕྱོགས་སུ་བོད་མིའི་གཞིས་ཆགས་སུ་གཟིགས་སྐོར་ཐེངས་དང་པོ་དེ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། སྐབས་16པའི་བཀའ་ཤག་གི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་མཛད་ཁུར་བཞེས་ནས། ཕྱི་ཟླ་5པའི་ཚེས་31ཉིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ལ་གཞུང་འབྲེལ་གྱི་འཚམས་གཟིགས་ཐེངས་དང་པོ་དེ་བསྐྱངས་གནང་བ་དང་། སྦེལ་ཀོབ་ལུགས་བདེ་གཞིས་ཆགས་གཉིས་ཀྱི་གནད་ཡོད་མི་སྣ་དང་སེར་སྐྱ་མང་ཚོགས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཐོག་མར་སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་གནས་གཟིགས་གནང་བ་དང་། ཕེབས་བསུའི་རྟེན་འབྲེལ་གྱི་མཛད་སྒོ་སྟབས་བདེ་ཞིག་ཚོགས་གནང་བ་དང་བསྟུན་ནས། འདི་ག་གསར་འགོད་པས་སྲིད་སྐྱོང་མཆོག་ལ། ཕྱི་ཚེས་30ཉིན་སྦེང་ལོར་གྲོང་ཁྱེར་ནང་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་སྤྱི་ཁྱབ་བློན་ཆེན་དང་སྤྱི་ཁྱབ་དྲུང་ཆེ་རྣམ་གཉིས་མཇལ་འཕྲད་ཞུས་པའི་སྐོར་ལ་བཀའ་འདྲི་ཞུ་སྐབས། ལྷག་པར་དུ་ཀར་ནཱ་ཊ་ཀ་མངའ་སྡེའི་ནང་ལོགས་ལ་ང་ཚོ་བོད་པ་མང་ཤོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་ཚོ་ལ་ཡང་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་དང་། མར་མ་ཡོང་སྔོན་ནས་ཁོང་རྣམ་པ་ཚོར་ཕུལ་ཡ་གི་ཆེད་དུ་ཕོ་བྲང་ནས་སྟོན་པའི་སྐུ་ཅིག་འདུག་སེ་མར་གསོལ་རས་ཞུས་བྱས། ཕྱག་རྟགས་འདུག་སེ་ཕུལ་ཡ་གི་གོ་སྐབས་བྱུང་སོང་། དཔལ་ལྡན་སྲིད་སྐྱོང་མཆོག་ཐེངས་འདིར་ལྷོ་ཕྱོགས་ཁུལ་ལ་འཚམས་གཟིགས་གནང་དགོས་དོན་ནི། སྲིད་སྐྱོང་གི་མཛད་ཁུར་ཙམ་མིན་པར། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་བཞིའི་བཀའ་བློན་གྱི་འགན་ཁུར་ཐོག་ནས། མང་ཚོགས་ཀྱི་དངོས་ཡོད་གནས་སྟངས་ཤེས་རྟོགས་གནང་རྒྱུའི་ཆེད་དུ་ཡིན་པ་གསུང་གི་འདུག། ལས་གཞི་ཁག་དེ་གས་དེ་བཟོ་དགོས་ཀྱི་ཡོད་རེད། ཐག་གཅོད་བྱེད་དགོས་ཀྱི་ཡོད་རེད། སོ་སོ་ས་གནས་དངོས་སུ་ཕྱིན་པ་ཡིན་ན། དེ་གས་དེ་ཁོ་ཐག་གཅོད་བྱེད་ཡ་ལས་སླ་ཅིག་ག་རེ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་ཡ་དང་། འཆར་གཞི་ལྡན་པའི་ཐོག་ནས་བཟོ་ཡ་གི་ཆེད་དུ་ཁྱད་པར་རེད། དེ་ཡིན་དུས་ད་ལོ་དང་པོའི་ནང་ལོགས་ལ་གཞིས་ཆགས་ཚང་མ་སྐོར་རྒྱབ་ཐུབ་ཡོད་མ་རེད། དེ་ཡིན་ནའི། ཅིག་ལོ་གཅིག་དང་ད་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་རྒྱ་གར་གྱི་གཞིས་ཆགས་ཆ་ཚང་ཞིག་སྐོར་ར་ཞིག་རྒྱབ་ཐུབ་ཞིག་འདུག་ཕྱིན་ཆད་ཀྱི་དམིགས་ཡུལ་ཟིན་བྱས་ད་འདིར་བཅར་ཏེ། དཔལ་ལྡན་སྲིད་སྐྱོང་མཆོག་གིས་དུས་ཡུན་ཉིན་གྲངས་བཞིའི་རིང་ལ་སྦེལ་ཀོབ་ལུགས་བདེ་གཞིས་ཆགས་གཉིས་ཀྱི་ཁྱབ་ཁོངས་དགོན་སྡེ་དང་སློབ་གྲྭ། སྡེ་ཚན་ཁག་བཅས་ལ་འཚམས་གཟིགས་གནང་རྒྱུ་མ་ཟད། གཞིས་ཆགས་གཉིས་ཀྱི་གྲོང་སྡེ་ཁག་རེ་རེ་བཞིན་ཕེབས་ནས་འཚམས་གཟིགས་གནང་རྒྱུ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། རྒྱ་ནག་གི་ནང་ལ་མི་འབོར་ཆེ་ཤོས་ཀྱི་གྲོང་ཁྱེར་ཧྲང་ཧའེ་གི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་རྐྱེན་གྱིས་རྒྱ་ནག་སྲིད་གཞུང་གིས་ནད་འགོག་གི་ཆེད་དུ་སྒོ་རྒྱ་བསྡམས་ཏེ། མི་མང་གི་འགྲོ་འོང་བཀག་སྡོམ་བྱས་པའི་རྗེས་སུ། མི་མང་ཚོ་ལ་བཟའ་བཅའ་དང་ཉེར་མཁོའི་མཐུན་རྐྱེན་སོགས་མི་ཐོབ་པ་སོགས་ཀྱི་དཀའ་ངལ་དང་། དཔལ་འབྱོར་གྱི་ཐོག་ལ་དཀའ་ངལ་ཆེན་པོ་འཕྲད་པའི་རྗེས་སུ། ད་ཆ་ནད་འགོག་གི་དམ་དྲག་དེ་དག་རིམ་པས་ལྷོད་ཡངས་སུ་གཏོང་གི་ཡོད་པ་སོགས་ཀྱི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། འདས་པའི་ཟླ་བ་གཉིས་ལྷག་གི་རིང་ནད་དུག་འགོག་སྲུང་ལ་ཁ་གཡར་ནས་ཧྲང་ཧའེ་གྲོང་ཁྱེར་གྱི་མི་ས་ཡ་མང་པོར་འགྲོ་འོང་བཀག་སྡོམ་བྱས་པའི་དམ་དྲག་གི་སྲིད་ཇུས་དེ་བཞིན། རེས་གཟའ་ལྷག་པའི་ཉིན་ནས་རིམ་པས་ལྷོད་ཡངས་བཏང་སྟེ། ཚོང་ལས་དང་འགྲིམ་འགྲུལ་ཞབས་ཞུ་ལས་རིགས་སོགས་གྲོང་ཁྱེར་གྱི་འཚོ་བ་ཁྱོན་ཡོངས་ནས་སླར་གསོ་བྱ་རྒྱུ་ཡིན་ཞེས་ཧྲང་ཧའེ་ས་གནས་སྲིད་གཞུང་གིས་གསལ་བསྒྲགས་བྱས་འདུག། དེ་ཡང་རེས་གཟའ་མིག་དམར་ཉིན་ལ་ཧྲང་ཧའེ་སྲིད་གཞུང་གིས་དྲ་ཐོག་ནས་སྤེལ་བའི་གསར་འགོད་གསལ་བསྒྲགས་ལས། ད་ལྟ་ཧྲང་ཧའེ་ནང་དུ་ཚོང་ཁང་དང་སྨན་ཁང་། ཁྲོམ་ར་སོགས་རིམ་པས་སྒོ་ཕྱེ་རྒྱུ་དང་། ཡིན་ནའི་གློག་བརྙན་ཁང་དང་ལུས་རྩལ་ཁང་དེ་ཚོ་སྔར་བཞིན་སྒོ་ཕྱེ་རྒྱུ་མིན་པ་རེད། ཧྲང་ཧའེ་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ་ཙུང་མིང་གིས་བརྗོད་དོན། 住宅小区。 ད་ལྟ་ཧྲང་ཧའེ་ནང་དུ་ནད་དུག་འགོག་སྲུང་ཁུལ་ལ་གྲུབ་འབྲས་ལེགས་པོ་ཐོན་ཡོད། འགྲོ་འོང་དམ་དྲག་དེ་བཞིན་ལྷོད་ཡངས་དང་ཚོང་ལས་ལྟེ་གནས་ཁག་སྒོ་ཕྱེ་བ་ལ་བརྟེན་ནས། ཧྲང་ཧའེ་གྲོང་ཁྱེར་དེ་ནད་དུག་འགོག་སྲུང་གི་ལས་འགུལ་རིམ་པ་གསུམ་པའི་ནང་དུ་སླེབས་ཡོད། རིམ་པ་དེའི་ནང་དུ་འབྲེལ་ཡོད་སྒྲིག་ཁྲིམས་གཞིར་བཟུང་གིས་ཉེན་ཁ་ཆེ་བ་དང་འབྲིང་བ་ཡིན་པའི་ས་གནས་ཁག་དང་ནད་དུག་དོ་དམ་ས་གནས་ལས་གཞན། མི་མང་ཚོ་ཡི་སྤྱིར་བཏང་གི་འགྲོ་འོང་ལ་བཀག་སྡོམ་གང་ཡང་བྱ་རྒྱུ་མིན་ཞེས་བརྗོད་འདུག། 我们小区之前一直是在封控区。 ང་ཚོའི་སྡོད་ཁུལ་དེ་སྔོན་བཀག་སྡོམ་བྱས་ནས་བསྡད་ཡོད་རེད། ད་ཉེ་ལམ་གཞི་ནས་རང་དབང་གི་ཐོག་ནས་འགྲོ་འོང་བྱེད་ཆོག་གི་འདུག། དེ་རིང་ངས་ཐེངས་དང་པོ་སྒོ་ཕྱི་རུ་ཐོན་པ་ཡིན། རང་དབང་ཐོབ་པ་འདྲ་པོ་ཡི་ཚོར་སྣང་བྱུང་། དེ་རིང་གནམ་གཤིས་ཧ་ལས་པ་སྐྱིད་པོ་འདུག། ཁྱི་ལྟ་བུ་རང་དབང་ལ་དགའ་བའི་སྲོག་ཆགས་ཤིག་ལ་མཚོན་ན། འགྲོ་འོང་རང་དབང་ཡོད་པ་དེ་ཧ་ལས་པ་གལ་ཆེན་པོ་རེད། དེ་སྔོན་ཧྲང་ཧའེ་གྲོང་ཁྱེར་ནང་དུ་མི་མང་གི་འགྲོ་འོང་བཀག་སྡོམ་བྱེད་ཆེད་ར་སྐོར་བརྒྱབ་པ་དེ་ཚོ་རེས་གཟའ་མིག་དམར་ཉིན་ནས་ཕྱིར་འཐེན་བྱེད་འགོ་ཚུགས་ཡོད་པ་དང་། མི་བྱེ་བ་གཉིས་དང་ས་ཡ་གཉིས་ལྷག་འགྲོ་འོང་བཀག་སྡོམ་གྱི་སྡུག་བསྔལ་ལས་ཐར་བཅུག་ཡོད་པས། ད་ལྟ་ཧྲང་ཧའེ་སྡོད་དམངས་ཚོས་ཁོ་ཚོའི་ཟླ་བ་གཉིས་ལྷག་གི་རིང་གི་མྱོང་ཚོར་དང་མ་འོངས་པའི་རེ་བ་སོགས་གླེང་སློང་བྱེད་དགོས་པ་རེད། ཡིན་ནའི་བཀག་སྡོམ་ལྷོད་ཡངས་བཏང་བ་དེ་ལ་ཧྲང་ཧའེ་མི་ཚང་མས་དགའ་ཚོར་ཆེན་པོ་བྱེད་དགོས་པ་ཞིག་གཏན་ནས་མ་ཡིན་ཏེ། ད་ལོའི་ལོ་22ཡིན་པའི་ཧྲང་ཧའེ་ཡི་སྡོད་དམངས་ལི་ཡི་ཨན་གྱིས་བརྗོད་དོན། 现在说实话也没有什么感觉，因为就是。 དྲང་མོ་ཞུ་བ་ཡིན་ན་ང་ལ་ད་ལྟ་ཚོར་བ་ག་གེ་མི་འདུག། རྒྱུ་མཚན་ནི་ད་ལྟ་ཁྱེད་རང་སྲང་ལམ་ཐོག་ལ་གོམ་པ་རྒྱག་ཡ་ཕྱིན་ཆོག་པ་ཙམ་ལས། ད་ལྟ་གང་ཡང་མཐོང་ཡ་མི་འདུག་ལ། རང་དབང་གི་ཚོར་བ་འདྲ་པོ་རྙེད་ཀྱི་མི་འདུག་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཏན་གཞིའི་གནམ་མིག་གིས་ཉེ་ཆར་ཨ་མི་རི་ཀའི་ལྷོ་ནུབ་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་ཡུ་ཝལ་ཌེ་ནང་ལ་མི་ན་གཞོན་ཞིག་གིས་སློབ་གྲྭ་ཞིག་གི་ནང་ལ་མེ་མདའ་བརྒྱབ་སྟེ་སློབ་ཕྲུག་19དང་དགེ་རྒན་གཉིས་སྲོག་སྐྱོན་བྱུང་བའི་ས་གནས་འདི་ལ་གཟིགས་སྐོར་དུ་ཕེབས་ཏེ། ས་གནས་ཡུལ་མི་ཚོ་དང་མཇལ་འཕྲད་དང་དེ་ནང་བཞིན་སེམས་སྡུག་ཅན་གྱི་ནང་མི་རྗེས་ཤུལ་རྣམས་ལ་སེམས་གསོ་གནང་ཡོད་ཀྱང་། ས་གནས་ཡུལ་མི་རྣམས་ཀྱིས་ད་ཆ་ཨ་མི་རི་ཀའི་དབུ་ཁྲིད་རྣམས་ཀྱིས་མེ་མདའི་དྲག་ཟིང་གི་གནས་ཚུལ་འདི་དག་ཟློག་ཐབས་སུ་འགན་འཁུར་ཆེ་བཞེས་གནང་རྒྱུའི་དུས་སྐབས་གལ་ཆེན་ཞིག་སླེབས་ཡོད་ཅེས་བསམ་ཚུལ་བཏོན་ཡོད་པ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་མའིག་སཱ་ལི་ཝན་གྱིས་བཏང་བའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་ལོ་ན་18་སོན་པའི་ན་གཞོན་མེ་མདའ་ཐོགས་པ་ཞིག་གིས་རོབ་གཞི་རིམ་སློབ་གྲྭའི་འཛིན་གྲྭ་ཞིག་གི་ནང་ལ་གློ་བུར་དུ་འཛུལ་ནས་མེ་མདའ་བརྒྱབ་སྟེ། སློབ་ཕྲུག་19་དང་དགེ་རྒན་གཉིས་བསད་པ་དེ་དག་གི་དྲན་རྟེན་གྱི་ས་གནས་འདིར། སྲིད་འཛིན་ཇོ་བྷའི་ཌེན་སྟངས་དཔྱལ་རྣམ་གཉིས་གཟིགས་སྐོར་དུ་ཕེབས་ཏེ། དེའི་རྗེས་སུ་ས་གནས་ཡུལ་མི་ཚོ་དང་མཉམ་དུ་ཡེ་ཤུའི་ལྷ་ཁང་འདིའི་ནང་ལ་སྨོན་ལམ་ཚོགས་འཛོམས་ཀྱི་ས་ལ་ཕེབས་བཞུགས་གནང་ཡོད་པ་རེད། ད་རེས་ཊེག་སཱས་མངའ་སྡེའི་གྲོང་རྡལ་འདིའི་ནང་ལ་ཤིན་ཏུ་ཡིད་སྐྱོའི་གནས་ཚུལ་དེ་བྱུང་བའི་སྐབས་སུ་ཡང་། ས་གནས་ཡུལ་མི་ཚང་མས་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས་གནས་སྟངས་ལ་གདོང་ལེན་གནང་ཡོད་པ་རེད། ཁོང་ཚོ་མང་པོ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ། ཁོང་ཚོས་སྲིད་འཛིན་དང་གྲོས་ཚོགས་ཀྱིས་ལས་དོན་ཅི་འདྲ་ཞིག་གནང་དགོས་མིན་གྱི་ཐོག་ལ་བསམ་ཚུལ་བརྗོད་ཀྱི་ཡོད་པ་རེད། Maybe some gun control, maybe some མེ་མདའ་སྟངས་འཛིན་བྱ་རྒྱུ་དང་གཙོ་བོ་སེམས་ཁམས་ཀྱི་དཀའ་ངལ་བཅོས་ཐབས་སོགས་རེད། ངོས་རང་ཀྱང་མེ་མདའ་བདག་གཉེར་བྱེད་མཁན་ཞིག་ཡིན་ཙང་བརྗོད་ཐུབ་རྒྱུ་ཁག་པོ་འདུག Avid gun owner myself. ཡང་འགའ་ཞིག་གིས་མེ་མདའི་ཐོག་ལ་སྟངས་འཛིན་དང་དམ་དྲག་དེ་དག་ཇེ་ཆེར་བཏང་སྟེ། བསྒྱུར་བཅོས་གཏོང་རྒྱུའི་དུས་སྐབས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། You know, you're not safe in school. My wife's a སློབ་གྲྭའི་ནང་ལ་བདེ་འཇགས་ཡོད་མ་རེད། ངའི་བཟའ་ཟླ་ཀྱང་སློབ་གྲྭའི་དགེ་རྒན་ཞིག་ཡིན་ཙང་ཁོང་གི་ཐོག་ལ་སེམས་ཁྲལ་འདུག་དེང་སང་གནས་ཚུལ་ཇི་ཡོང་ངེས་གཏན་མེད་ཙང་། ས་གནས་འདིར་གནས་ཚུལ་བྱུང་བ་ནང་བཞིན་ས་གནས་གཞན་གང་དུ་ཡང་ཡོང་སྲིད་ཀྱི་རེད། So if it happens here, it can happen anywhere. ཡང་ཡེ་ཤུའི་ལྷ་ཁང་འདིའི་ནང་ལ་ཕེབས་པའི་བུད་མེད་འདི་ཡིས་ཁོང་རང་ཆོས་ལ་དད་པ་ཡིད་ཆེས་ཀྱི་སེམས་འགུལ་ཆེན་པོ་ཡོང་གི་ཡོད་ཀྱང་། གཞུང་གི་ཕྱོགས་ནས་ལས་དོན་འགན་འཁུར་གནང་རྒྱུར་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། We plead with them and all our ང་ཚོས་དབུ་ཁྲིད་ཚོ་དང་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་རང་གི་བུ་ཕྲུག་གི་ཚེ་སྲོག་ཤོར་བའི་མི་མང་འདི་དག་གི་རེ་འདུན་ལ་གསན་འཇོག་གནང་དགོས་པའི་འབོད་སྐུལ་ཞུ་གི་ཡོད། ང་ཚོས་ཁྲིམས་ལུགས་ལ་བསྒྱུར་བཅོས་གཏོང་རྒྱུ་དེ་གལ་ཆེན་པོ་རེད། འོན་ཀྱང་ཨ་མི་རི་ཀའི་ནང་ལ་སློབ་ཕྲུག་སྡེབ་གསོད་ཀྱི་གནས་ཚུལ་གསར་ཤོས་འདིའི་རྗེས་སུ་ཡང་། ཨ་མི་རི་ཀའི་ནང་ལ་མེ་མདའི་ཐོབ་ཐང་རྩོད་ལེན་བྱེད་མཁན་རྒྱལ་ཡོངས་མེ་མདའི་མཐུན་ཚོགས་ཞེས་པའི་སྲིད་དོན་གྱི་དབང་ཤུགས་ཆེ་བའི་སྒྲིག་འཛུགས་འདི་ཡིས་ཊེག་སཱས་མངའ་སྡེའི་གྲོང་ཁྱེར་ཧིའུ་སི་ཊོན་དུ་ལོ་རེའི་ཚོགས་འདུ་དེ་སྐོང་ཚོགས་བྱས་ཡོད་པ་རེད། མེ་མདའ་བདག་དབང་དོན་གཉེར་ཅན་གྱི་ཚོགས་པ་འདི་ཡིས་འཐབ་འཛིང་གི་གོ་མཚོན་ཁག་གི་ཐོག་ལ་དམ་དྲག་བྱེད་རྒྱུ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། དམིགས་བསལ་ཊེག་སཱས་ལྟ་བུའི་མངའ་སྡེ་འདི་དག་གི་ནང་ལ་སྒྲིག་འཛུགས་འདིས་སྲིད་དོན་གྱི་དབང་ཤུགས་ཆེན་པོ་ཡོད་པ་ཞིག་ཡིན་པ་རེད། དེའི་བར་ན་སྲིད་འཛིན་ཇོ་བྷའི་ཌེན་སྟངས་དཔྱལ་རྣམ་གཉིས་ཀྱི་གཟིགས་སྐོར་དེ་གྲུབ་པའི་རྗེས་སུ། ས་གནས་ཀྱི་གྲོང་མི་རྣམས་ཀྱིས་ད་རེས་དོན་རྐྱེན་འདིའི་ནང་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་མར་མེ་སྤར་བ་དང་། སྨོན་ལམ་གསུང་འདོན་དང་དྲན་རྟེན་གྱི་སར་མེ་ཏོག་འཇོག་པ་སོགས་གནང་སྟེ། ཡུལ་གྱི་ནང་ལ་དྲག་ཟིང་གི་གནས་ཚུལ་དེ་དག་མཐའ་མ་མཚམས་འཇོག་ཡོང་བའི་རེ་སྨོན་མུ་མཐུད་བྱེད་བཞིན་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ། རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ནིའུ་ཛི་ལན་གྱི་སྲིད་བློན་ལྕམ་ཇ་སིན་ཏཱ་ཨར་ཌན་སྲིད་འཛིན་ཕོ་བྲང་དུ་མཇལ་འཕྲད་ཀྱི་ཐོག་ལ། ཉེ་ཆར་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་གྲོང་སྡེ་བྷ་ཧྥ་ལོ་དང་ཊེག་སཱས་མངའ་སྡེའི་གྲོང་ཁྱེར་ཡུ་ཝལ་ཌེ་གི་ནང་ལ། མི་སྡེབ་གསོད་ཀྱི་གནས་ཚུལ་ཚབས་ཆེ་བྱུང་བ་འདིའི་སྐོར་ལ་གླེང་སློང་གནང་སྟེ། ལྕམ་ཇ་སིན་ཏཱ་ཡིས་ཁོ་རང་གི་ཡུལ་གྱི་ནང་ལ་མཐར་ལྷུང་རིང་ལུགས་དང་མེ་མདའི་དྲག་ཟིང་གི་གནས་ཚུལ་ལ་གདོང་ལེན་གྱི་སྲིད་བྱུས་ཁག་ལ་བསྔགས་བརྗོད་ཡོད་ཅེས་གསུངས་ཡོད་པ་རེད། རྩ་བའི་དབུ་ཁྲིད་རྣམ་གཉིས་ཀྱིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་ཚོང་འབྲེལ་དང་འཇིགས་སྐུལ་རིང་ལུགས་འགོག་རྒོལ་དང་བདེ་སྲུང་གི་གནད་དོན་ཁག་གི་ཐོག་ལ་བཀའ་འཁྲོལ་གནང་གི་ཡོད་པ་རེད། ནེའུ་ཛི་ལན་ཡུལ་འདིའི་ནང་ལ་2019་ལོ་ལ་མི་རིགས་དཀར་པོ་ཕྱོགས་འཛིན་པ་ཞིག་གིས་མེ་མདའ་བརྒྱབ་སྟེ་མི་སྡེབ་གསོད་ཀྱི་དོན་རྐྱེན་ཚབས་ཆེན་ཞིག་བྱུང་བའི་རྗེས་སུ། སྲིད་བློན་ལྕམ་ཇ་སིན་ཏཱ་ཨར་ཌན་གྱིས་ཡུལ་གྱི་ནང་ལ་དམག་འཐབ་ཀྱི་མེ་མདའི་རིགས་སོགས་ཀྱི་ཐོག་ལ་དམ་དྲག་གི་སྲིད་བྱུས་ལག་ལེན་བསྟར་ཏེ་དྲག་ཟིང་སྔོན་འགོག་བྱེད་རྒྱུར་གྲུབ་འབྲས་ཧ་ཅང་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ནེའུ་ཛི་ལན་གྱི་སྲིད་བློན་ལྕམ་ཇ་སིན་ཏཱ་ཨར་ཌན་གྱིས་ཡུ་ཀེ་རེན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་དེ་ལ་ཐུགས་རྗེ་ཆེ་གསུངས་ཏེ། འདི་ནི་མངའ་ཁུལ་གྱི་དམག་འཁྲུག་ལས་ལྷག་ཙམ་རྒྱལ་སྤྱིའི་ནང་ལ་ཤུགས་རྐྱེན་ཆེ་བའི་དམག་འཁྲུག་ཞིག་རེད་ཅེས་གསུངས་ཡོད་པ་རེད། དེང་སྐབས་ཐའེ་ཝན་གྱི་ཐོག་ལ་རྒྱ་ནག་གི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་སྐབས་འདི་ལ། ཁ་སང་ཕྱི་ཚེས་31་གི་ཉིན་མོ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝེན་གྱིས་ཐའེ་ཝན་གྱི་དྲག་པོའི་དཔུང་སྡེ་དང་ཨ་མི་རི་ཀའི་རྒྱལ་དོན་ཉེན་སྲུང་དཔུང་སྡེ་གཉིས་ཀྱི་དབར་ལ་མཉམ་འབྲེལ་ཤུགས་ཆེ་རུ་གཏོང་རྒྱུའི་འཆར་གཞི་ཡོད་ཅེས་གསུངས་ཡོད་པ་རེད། སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཐེ་མི་ཌག་ཝོར་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་དང་། ཁོང་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་ཐའེ་ཝན་མཐུན་གྲོགས་ཀྱི་ཁྲིམས་འཆར་འདི་ངོ་སྤྲོད་གནང་མཁན་གཙོ་བོ་དེ་ཡིན་པ་དང་། ཁོང་གིས་ད་རེས་གཟིགས་སྐོར་འདི་ནི་ཨ་མི་རི་ཀའི་སྲིད་འཛིན་དང་གྲོས་ཚོགས་ཀྱིས་ཐའེ་ཝན་ལ་རྒྱུན་མཐུད་ནས་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་འདི་དག་བསྐྱར་བརྗོད་གནང་རྒྱུའི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གལ་སྲིད་རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་དྲག་པོའི་བཙན་འཛུལ་བྱས་པ་ཡིན་ན། ཨ་མི་རི་ཀས་ཐའེ་ཝན་སྲུང་སྐྱོབ་ཀྱི་ཆེད་དུ་དྲག་ཤུགས་ཀྱི་ཐོག་ནས་ཐེ་གཏོགས་གནང་རྒྱུ་ཡིན་ཞེས་གསུངས་ཏེ། ཨ་མི་རི་ཀའི་སྲིད་གཞུང་རིམ་པས་ཐའེ་ཝན་གྱི་ཐོག་ལ་རྒྱུན་རིང་དམ་འཛིན་བྱས་པའི་གསལ་ཁ་མེད་པའི་ཐབས་ཇུས་ཞེས་པ་འདི་ལ་འགྱུར་བ་འགྲོ་སྲིད་པའི་མཐོང་ཚུལ་ཞིག་བྱུང་བའི་རྗེས་སུ། ད་རེས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཐེ་མི་ཌག་ཝོར་གྱིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དེ་གནང་གི་ཡོད་པ་རེད། དབྱིན་ཡུལ་གྱི་ནང་ལ་རིང་མིན་ཉིན་ཤས་ཀྱི་རྗེས་སུ་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་གིས་དབྱིན་ཇིའི་རྒྱལ་སྲིད་ཁྲི་འཛིན་གནང་སྟེ་ལོ་ངོ་70་འཁོར་བར་ཉི་མ་བཞིའི་རིང་ལ་རྒྱལ་ཡོངས་གུང་གསེང་དང་དགའ་སྟོན་སྲུང་བརྩི་གཟབ་རྒྱས་ཤིག་གནང་འཆར་ཡོད་པ་འདིའི་ཆེད་དུ། ཁ་སང་ཕྱི་ཚེས་31་གི་ཉིན་མོ་བྷ་ཀིང་ཧམ་རྒྱལ་ཁང་གི་ཕྱི་རོལ་རྒྱལ་མོ་ཝིག་ཏོ་རི་ཡའི་དྲན་རྟེན་དང་དེའི་ཉེ་འཁོར་གྱི་ཐང་ཆེན་གྱི་ཐོག་ལ། དབྱིན་ཇིའི་དམག་སྡེ་ཁག་གིས་མཛད་སྒོ་དེའི་ཆེད་དུ་གྲ་སྒྲིག་སྟ་གོན་ཞིག་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་2་པའི་ནང་ལ་ད་ཆ་དགུང་གྲངས་96་ལ་ཕེབས་པ་རྒྱལ་མོ་ཨེ་ལི་ཛ་བེད་མཆོག་གིས་དབྱིན་ཇིའི་རྒྱལ་སྲིད་ཁྲི་འཛིན་གནང་སྟེ་ལོ་ངོ་70་འཁོར་བར་དགའ་སྟོན་གྱི་ཆེད་དུ་ཕྱི་ཟླ་6་པའི་ཚེས་2་ནས་5་འི་བར་དུ་སྦག་ཀིང་ཧམ་རྒྱལ་ཁང་གི་མདུན་དུ་གླུ་གར་རོལ་གཞས་ཚོགས་འཛོམས་དང་དམག་མིའི་རུ་ཁྲིད་དང་ཡེ་ཤུའི་ལྷ་ཁང་གི་ནང་ལ་སྨོན་ལམ་ཚོགས་འཛོམས་སོགས་ཀྱི་མཛད་སྒོ་གཟབ་རྒྱས་ཤིག་གནང་འཆར་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་རྣམ་པ་ཚོས་དྲ་རྒྱའི་ཐོག་ལ་གསན་གཟིགས་གནང་རྒྱུ་ཡོད་པས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།